Shame on CCP. དེ་རྒྱ་ནག་དམར་ཤོག་གཞུང་གི་ལས་བྱེད་པ་ལི་ཌར་དེ་ཚོ་རེད། འགོ་ཁྲིད་དེ་ཚོ་དེ་ཚང་མ་མར་སི་དེ་འདི་འདྲ་རྫིག་པོ་རྐྱང་རྐྱང་བཏང་འགྲོ་དེ་ད། ང་ཚོ་བོད་པ་གི་དཔེ་ཆ་དེ་ཁོང་ཚོས་མོ་འདྲ་རྫིག་པོ་ཉོས་འགྲོ་བསྡད་ཡོད་རེད། རྒྱ་ནག་དམར་ཤོག་གཞུང་དེ་ཚོ། End Tibet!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  What is watching? What is watching? What is watching? Tibetans! Tibetans! China out of Tibet now! China out of Tibet now! China out of Tibet now! His Holiness the Dalai Lama! His Holiness the Dalai Lama! End Tibet! Release the Panchen Lama now! Release the Panchen Lama now! ཨོ་དེ་རྒྱ་ནག་དམར་ཤོག་གཞུང་གི་དེ་ལི་ཁ་རྒྱ་ནག་དེ་ཚོ་དེ་ནི་གང་འགྲོ་དེ་དང་དེ་གང་འགྲོ་ནི་ཚོ་རྒྱ་ནག་དམར་ཤོག་གི་དམར་པོའི་གཞུང་གི་ལས་བྱེད་པ་དེ་ཚོ་རེད། ལི་ཌར་ཡང་འགོ་ཁྲིད་ད་ལི་ཁ་རྒྱ་ནག་དེ་ཚོ་རེད། ཨོ་ཤ་རི་གདོང་རྒྱུད་ཆེ་གི་བོད་རིགས་སྤུན་ཟླ་ཡོངས་ལ་ཚང་མ་ལ་ཨ་ནི་ཕྱག་དྲོ་བདེ་ལེགས། ཨ་ནི་ལྷག་དཀར་བཟང་། ཨ་ནི་ད་ལྟ་ང་ཚོ་ཁ་ན་ཌ་ཁྲོ་རོན་ཁྲོ་གི་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ཨ་ནི་ད་ད་རེས་ང་ཚོ་གི་ཁྲོ་རོན་ཁྲོ་གི་ལྷག་དཀར་གི་ཞི་བའི་ལས་འགུལ་སྤེལ་བསྡད་ཡོད། དེ་ནང་བཞིན་གི་ཨ་ནི་ད་ད་རེས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་རེད། དེ་འདྲའི་ཙམ་པ་ལ་ཨ་ནི་ང་ཚོ་འདི་ལ་ཨ་ནི་ད་འདི་དགྲ་བོ་རྒྱ་མིའི་གཞུང་ཚབ་ཁང་མདུན་ལ་ལས་འགུལ་སྤེལ་བསྡད་གི་ཡོད། ཨ་ནི་ཡ་འདི་ངོ་དེབ་ཡ་ངོ་དེབ། ཡར་མར་གང་མང་མང་ཞིག་ཡར་མར་འཇིགས་སྐུལ་ཡོད་ར་ཤེ་རིན་ཡོད། འཇིགས་སྐུལ་གང་མང་མང་ཞིག་ཡར་མར་བྱ་རོགས་གྱིས། འཇིགས་སྐུལ་རྒྱག་ཡ་ལ་ཁྱེད་རང་ཚོ་ལ་ཞིག་དཔེ་ཆ་དེ་འདྲ་འཕྲོ་བརླག་འགྲོ་གི་མ་ར། དེ་རྒྱུ་དེ་ང་ཚོའི་ད་རེས་གི་འབོད་སྒྲ་འདྲ་བོ་ཡིན་ན་འདི་ལྷག་དཀར་བཟང་བྲིས་བཞག་ཡོད་རེད། ད་ནི་དེ་འོག་ལ། Today is 36th anniversary of His Holiness the 14th Dalai Lama Nobel Peace Prize Day. ཨ་ནི May His Holiness the Dalai Lama, 14th Dalai Lama return to Tibet speedily ཟེར་ད། Speedily ཟེར་བ་འདི་རེད། ད་དེ་རིང་ལྷག་དཀར་བཟང་། དེ་རིང་རྒྱལ་བ་རིན་པོ་ཆེ་ལ་འཛམ་གླིང་གི་ཨ་ནི་ནོ་བེལ་པིས་པ་རའིཛ་གི་ཨ་ནི་ད་བྱ་དགའ་རྒྱལ་བ་རིན་པོ་གནང་ཡག་གི་ལོ་ངོ་36་རེད་ཟེར། ཨ་ནི་རྒྱལ་བ་རིན་པོ་ཆེ་ད་གང་མགྱོགས་མགྱོགས་གི་ཨ་ནི་ད་ཕ་ཡུལ་ལ་ཕ་ས་ཕ་ཡུལ་ལ་ཕེབས་དགོས་ཀྱི་ཡོད། ད་དེ་ང་ཚོ་གི་དེ་རིང་གི་ད་འབོད་སྒྲ་གཅིག་དེ་རེད། ཨོ་དེ་ནི་འདི་ལ་ཡོད་རྒྱུ་འདི་ད། འདི་ལ་ཡོད་རྒྱུ་འདི་འདི་རེད། ང་ཚོ་གི་སྒོ་ཤེས་རབ་རྒྱ་མཚོ་རེད། འདི་སྒོ་ཤེས་རབ་རྒྱ་མཚོ་ཨ་ནི་ད་བོད་གི་གར་ཟེར་རེད། ང་ཚོ་གི་བོད་གི་ད་ང་ཚོ་གི་ནང་པ་སངས་རྒྱས་གི་ད་ང་ཚོ་གི་མཚན་ཉིད་རིག་པ་དང་ཨ་ནི་ཁོ་རང་སློབ་སྦྱོང་ད་བསམ་བློ་གཏོང་མཁན་དེ་འདྲ་ཅིག་རྩོམ་པ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྒོ་ཤེས་རབ་རྒྱ་མཚོ་ཡིན་ན་ད་ཁོ་གི་བོད་གི་རྒྱལ་རབས་ལོ་རྒྱུས་མང་པོ་ཅིག་བོད་གི་ནང་མདོ་དབུས་ཁམས་གསུམ་ལ་ཁོ་སྐད་གྲགས་ཡོད་རེད། ཨ་ནི་དེ་འདྲ་ཅིག་ནི་ཁོ་གི་རྒྱ་ནག་གཞུང་གིས་ཨ་ནི་2020་ཐམ་པ་གི་སྤྱི་ཟླ་10་པ་གི་ཚེས་26་ལ་ཨ་ནི་རྒྱ་ནག་གི་ད་གྲོང་ཁྱེར་ཡོད་ར། རྒྱ་ནག་གི་ད་གྲོང་ཁྱེར་ཁྲིན་ཏུའུ་གི་ནང་ལོགས་ནས་ཨ་ནི་ཁོ་དེ་འཇི་ནི་ཨ་ནི་ཁོ་རྒྱ་ནག་གཞུང་གི་འཛིན་བཟུང་བྱས་ར། ཨོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་འདི། ཨོ་དེ་ནས་ང་ཚོ་དེ་རིང་འདི་ལ། ཨོ་དེ་འདི་No Human Right in Tibet ཟེར་བྱ་ཡོད་རེད། ང་ཚོ་གི་ད་ང་ཚོ་གི་འཆི་མེད་ལྷ་མོ་གི་པཱ་ལགས་རེད། ཨ་ནི་རྒྱབ་ལོགས་འདི་དཔེ་མི་སྲིད་གི་འབོད་སྒྲ་ཡག་པོ་འདུག་འདི་བོད་གི་ནང་འགྲོ་མི་ཐོབ་ཐང་མི་འདུག་ཟེར་ར། དེ་བཞིན་དེ་ད་ང་ཚོ་གི་དངོས་གནས་ལྷག་དཀར་བཟང་གི་ལ། ལྷག་དཀར་བཟང་། ལྷག་དཀར་བཟང་། ཨ་ནི། ལྷག་དཀར་བཟང་། བོད་རྒྱལ་ལོ། ཨོ་ལགས་སོ། བོད་རྒྱལ་ལོ། ཨ་ནི། ཁོང་གི་ད་ཐོད་པ་ལ་ཁྱེད་རང་ཚོས་ལྟ་ད་ཨར་བྲིས་བཞག་ཡོད་ར། དབྱིན་ཇི་གི་ར། ཨར་ལ་ཡི་ད་ང་ཚོ་གི་ད་རེ་ཕུ་ཇི་ར། སྐྱབས་བཅོལ་བ་དེ་མཚོན་གི་ཡོད་རེད། ང་ཚོ་བོད་ལ་རང་དབང་མ་ཐོབ། གང་ན་རང་དབང་འོ་ན་བོད་ལ་རང་བཙན་མ་ཐོབ་པ་ན་ང་ཚོ་གི་ད་ང་ཚོ་སྐྱབས་བཅོལ་བ་ཡིན་པ་དེ་ང་ཚོ་གི་ཚང་མ་གི་དྲན་དགོས་རེད་བསམ་གི་འདུག་ར། དེ་རྒྱུ་དེ་གི་ལ་ལག་པ་ལ་ཡོད་རྒྱུ་དེ་ང་ཚོ་Free Tibet Now ཟེར་བྱ་ཡོད་རེད། ཨ་ནི་ད་ད་རེས་གནམ་གཤིས་ད་ད་རེས་གངས་རྒྱག་གི་འདུག་ར། གནམ་གཤིས་ཡག་ད་ག་རེ་ཟེར་གངས་རྒྱག་གི་འདུག་ཡིན་ན་ད་རེས་རྟེན་འབྲེལ་ཡག་པོ་རེད་བསམ་གི་འདུག་ར། གཅིག་ནི་ར། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ང་ཚོ་སྐྱེ་བ་འདི་ཕྱི་གི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་དངོས་གནས་གི་འཛམ་གླིང་གི་དཔེ་དེ་ར། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་གི་ད་འཛམ་གླིང་གི་ཞི་བདེ་གི་ད་ཆེད་དུ་རྒྱལ་བ་རིན་པོ་ནོ་བེལ་པིས་པ་རའིཛ་རྒྱལ་བ་རིན་པོ་གནང་ཡིན་ད་ལོ་ངོ་36་འགྲོ་གི་རེད། དེ་བྱེད་དུས་ཙམ་པ་ལ་ནི་ང་ཚོ་འདི་ལ་གེ་སར་དེ་གང་ག་ལ་རེད། ལྷག་དཀར་བཟང་ཅོ་ས་དེ། ཨ་ནི་ཅི་སང་ད། དེ་རིང་ཉིན་མོ་དེ་ཕྱི་ཟླ་12་པའི་ཕྱི་ཚེས་10། 2025་དེ་ད་འཛམ་གླིང་རྒྱལ་སྤྱིའི་འགྲོ་བ་མིའི་ཉིན་མོ་དེ་འགོ་བཙུགས་རྗེས་དབུ་བརྙེས་རྗེས་ལོ་77་ཕྱིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞི་བའི་གཟེངས་རྟགས་ཕུལ་རྗེས་ལོ་36། འགྲོ་གི་འདུག་ད་ལྟ་དེ་སྒོ་ཤེས་རབ་རྒྱ་མཚོ་ལགས་བཙོན་ཁང་བཅུག་བྱས་ལོ་ག་ཚོད་འགྲོ་གི་རེད། ད་ལོ་4 5 ཙམ་འགྲོ་གི་རེད། ལོ་4 5 ཙམ། 2021 གི་སྤྱི་ཟླ་12 གི་ཚེས་པ་10 དེ་རིང་གི་ཉིན་མོ་དེ་ལོ་རྒྱ་ནག་གཞུང་གི་ལོ་10 རྒྱ་ནག་བཙོན་ལ་བཅུག་རེད། བྱས་ཙང་ད་དུས་ཚོད། ཁ་སང་དུས་དྲན་ཞུ་དགོས་རེད་བ། དུས་དྲན་དང་དུས་ཆེན་ཁྱད་པར་ཅན་གསུམ་བཞི་ཅིག་འདི་འདྲ་ཅིག་འཛོམས་ཤག་དེ་རིང་བླ་མའི་སྐུ་ཚེ་བརྟན་པའི་ལྷག་དཀར་བཟང་ཅེས་ཅིག་ཞུ་གི་ཡོད། ཨ་ནི་ང་རང་ཚོ་དེ་ད་སངས་རྒྱས་སྐྱབས་ལགས་ཀྱིས་དབུ་ཁྲིད་པའི་འོག་ནས་རྒྱ་མི་དོན་གཅོད་ཁང་ལ་ད་ལོ་མང་པོ་ཞེ་པོ་ཅིག་འདུག་སངས་རྒྱས་སྐྱབས་ལགས་གནང་བ་རེད། ངས་དེ་ལོ་4 5 ཅིག་འདུག་ཟིན། རེད། དངོས་གནས་རེད། ད་མང་པོ་ཞིག་འགྲོ་རེད། བར་སྐབས་དེ་ལ་ང་ཡོང་ཐུབ་ཡོད་མ་རེད། རེད། དེ་ཉིན་མོ་དེ་ལ་ང་བཅར་ཡ་གི་འདི་འདྲ་གི་གོ་སྐབས་བྱུང་བ་ཙམ་གྱིས་ཞེ་དྲག་དགའ་པོ་ཡོད། གང་ཡིན་ཟེར་ན། ང་རང་ཚོ་གི་འཐབ་རྩོད་དེ་ང་རང་ཚོ་མི་རིགས་ཆ་ཚང་གི་མི་རིགས་ཡོངས་རྫོགས་ཀྱི་འཐབ་རྩོད་ཅིག་ཆགས་ཀྱི་ཡོད་རེད། རེད་ལ། ད་ལྟ་དེ་ཨ་སྟག་ཉི་མ་ལགས། འཆི་མེད་ལྷ་མོ་ལགས་ཀྱི་པཱ་ལགས་ཨ་སྟག་ཉི་མ་ལགས་ཀྱི་དཔྲལ་ཀོ་སྒང་དེ་ཨར་ཅིག་བྲིས་གནང་འདུག་བ། འདུག་ང་ཚོ་བཙན་བྱོལ་ནང་ལོགས་ལ་རི་ཕུ་ཇི་ཟེར་མཁན་དེ་ཆགས་བསྡད་ཀྱི་ཡོད་པ་སོང་ཙང་བོད་ལ་རང་དབང་མ་རག་བར་དུ་རྒྱ་མི་གུང་ཁྲན་ལ་ང་ཚོ་ངོ་རྒོལ་རྒྱག་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཤག་ཨོ་ད་ལྟ་རྦད་དེ་མེད་དུ་མི་རུང་བ། ང་ཚོ་ཚང་མ་ལ་ལས་འགན་ཡོད་རེད། རེད་རེད་རེད། ང་རང་ཚོ་ཚང་མ་ལ་ལས་འགན་ཡོད་རེད། དགེ་འདུན་པ་ཡིན་ནའི་རེད། བཙུན་མ་ཡིན་ནའི་རེད། བླ་མ་ཡིན་ནའི་རེད། མི་སྐྱ་ཡིན་ནའི་རེད། སློབ་ཕྲུག་ཡིན་ནའི་རེད། མི་རྒན་པ་ཡིན་ནའི་རེད། ཚང་མ་ལ་ལས་འགན་ཡོད་རེད། ཨོ་ཡིན། ཡིན་པ་སོང་ཙང་རྣམ་པ་ཚང་མས་ཀྱིས་སོ་སོའི་དྲ་རྒྱའི་ནང་ལོགས་ལ་བརྒྱུད་སྐུལ་བྱེད་ཡ་སོགས་དེ་འདྲ་དང་གནང་གི་ཡོད་རེད། རེད། དངོས་སུ་རྒྱ་མིའི་དོན་གཅོད་ཁང་དང་རེད། རྒྱ་མིའི་གཞུང་ཚབ་མདུན་ལ། རེད་རེད། སྐད་འབོད་རྒྱག་ཡ་དེ། ད་དེ་ཁེ་ན་ཌ་ལ་བྱེད་ཀྱི་ཡོད་རེད། ཊོ་རོན་ཊོ་བྱེད་ཀྱི་ཡོད་རེད། ཨོ་ཊོ་ཝ་ལ་མཚམས་རེ་བྱེད་ཀྱི་འདུག་ཨ་ནི་སུད་སི་བ་གནང་གི་འདུག་ད་ག་ནང་བཞིན་གྱི་ཨིང་ལན་དུ་བ་གནང་གི་འདུག་དེ་ཡིན་པ་སོང་ཙང་རྣམ་པ་ཚང་མ་ སན་ཧྥ་རན་སི་སི་ཀོ་རེད་ཅིག་ལ་འདུག་སན་ཧྥ་རན་སི་ཀོ་གནང་གི་འདུག་དགེ་ལགས་ཅིག་འདུག་དགེ་ལགས་བསྟན་པ་འཇམ་དབྱངས་ལགས་འདུག་ཉོ་ཅིག་ང་རང་ཚོ་ཚང་མས་ཀྱི་ད་སོ་སོ་སོ་རྒྱ་གར་ལ་ཅིག་འདུག་ཨ་ནི། ནིའུ་ཡོག་ལ་གནང་གི་ཡོད་ཏག་ཏག་རེད། ཕི་ལ་ཌེལ་ཕི་ཡ་གནང་གི་འདུག་དཔེ་མི་སྲིད་ཀྱི་བསྔགས་བསྟོད་ཡོད་རེད་བ། རེད་རེད། དངོས་གནས་རེད། བསྟོད་བསྔགས་ཕུལ་གྱི་ཡོད། འདི་ཡིན་གཅིག་མིན་གཅིག་གནང་དགོས་ཀྱི་རེད། ང་རང་ཚོ་ཚང་མ་ལོ་ད་ཕྱི་རྒྱལ་སླེབས་མཁན་རེད། ཕྱི་རྒྱལ་རེད། ད་ག་ནང་བཞིན་རྒྱ་གར་བཞུགས་མཁན་རྒྱ་གར་བཞུགས་མཁན་རེད། སོ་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 ཚོར་བ་དེ་འདྲེས་འདྲེས་ཡོད་རེད། ང་རང་ཆ་བཞག་ན་ཚོར་བ་འདྲེས་འདྲེས་ཡོད་རེད། ཡིན་ན་ཡང་བོད་པའི་འཐབ་རྩོད་དེ་ང་ཚོ་ཚང་མ་ལ་ལས་འགན་ཡོད་པ་སོང་ཙང་ད་གིན་ཞུས་པ་ནང་བཞིན་དྲ་རྒྱའི་བརྒྱུད་བྱས་གནང་དང་གནང་གི་ཡོད་རེད་དེ། རྒྱ་མིའི་དོན་གཅོད་ཁང་དང་རྒྱ་མིའི་གཞུང་ཚབ་མདུན་ལ་དངོས་སུ་བཅར་བྱས་སྐད་འབོད་རྒྱག་ཡ་དེ་ ཁ་ཡོད་ལག་ཡོད་ཀྱི་བཅར་དགོས་ཡ་གལ་ཆེན་པོ་ར། དཔེ་མི་སྲིད་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན། ཁོང་ཚོ། རེད་བ། ད་ལྟ་ང་ཚོ་ལོ་མང་པོ་ཅིག་མི་གསུམ་བཞི་ལྔ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། རེད། སྔ་མོ་ང་ཚོ་ང་ལོ་འགོ་བཙུགས་སོང་བ་དང་མི་ཕེབས་ཀྱི་མི་འདུག་མང་པོ་ཞུས་པ་ད་འདི་ཞུ་མི་དགོས་བྱེད་ཀྱི་ཡོད། རེད་རེད། རྣམ་པ་ཚོ་དགོངས་པ་བཞེས་བྱས་ལོ་གཅིག་ནང་ཐེངས་གཅིག་ཕེབས་ཀྱི་ཡིན་ནའི་རེད། དུས་ཨ་ལོ་བ་ཟླ་བ་གཅིག་ནང་ཐེངས་གཅིག་ཕེབས་ཀྱི་ཡིན་ནའི་རེད། དེ་འདྲས་ཅིག་དགོངས་པ་བཞེས་བྱས་ཡིན་གཅིག་མིན་གཅིག་ཕེབས་དགོས་ཀྱི་འདུག་དེ་རེད། དངོས་གནས་རེད། རྒྱ་མིའི་གཞུང་ལ་དངོས་གནས་ངོ་རྒོལ་དངོས་སུ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། ད་མང་གོ་ཁ་ཡོད་ལག་ཡོད་ཀྱི་བྱ་དགོས་ར་ཟེར་ན་རི་ཨ་ལི་ཊི་ལི་ཁ་བྱ་དགོས་ར་ལེ། དེ་འདྲ་མ་བྱས་ན། སྤྱི་མཐུན་ཚོགས་པ་ཡིན་ནའི་རེད། གཞོན་ནུ་ཡིན་ནའི་རེད། ཨ་ནི་དོ་ག་ཚོགས་པ་སྐྱིད་སྡུག་ཁག་གི་འགོ་ཁྲིད་ལ་སྒུག་མ་བསྡད་པ་བྱས། ང་ཚོ་ད་ལྟ་དེ། ད་ལྟ་སྤོབས་པ་ཅིག་ཕེབས་ང་ཚོ་དེ་ད་ལྟ་དེ་སྐད་འབོད་རྒྱབ་པ་དེ་ང་ཚོ་རང་མོས་ནས་འདུག་སླེབས་པ་རེད། རེད་བ། དེ་གི་ལ། ཨ་ནི། ཡིན་པ་སོང་ཙང་ང་ཚོ་དེ་མི་སུ་གང་གིས་འགྲོ་ཟེར་མཁན་ཡོད་མ་རེད། གླ་ཆ་སྤྲད་མཁན་ཡོད་མ་རེད། གླ་ཆ་དགོས་མི་འདུག་ང་ཚོ་དེ་སྐད་འབོད་རྒྱག་ཡ་དེ་བོད་ནང་གི་བོད་མི་ཚོ་ལ་བདེ་སྡུག་མེད་ཙང་། རེད། བདེ་བ་མེད་ཙང་། རེད་བ། རང་དབང་མེད་ཙང་ང་ཚོ་དེ་སྐད་འབོད་རྒྱག་ག་ཡིན་དགོས། འདི་ཡིན་པ་སོང་ཙང་རྣམ་པ་ཚང་མ་ལོ་དུས་ཚོད་བྱུང་སོང་ན་ཡིན་གཅིག་མིན་གཅིག་ཆིབས་བསྒྱུར་གནང་རོགས་གནང་། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་གང་ཚ་ཡ་དུ་སྐུ་ལས་བསྐྱོན་པ་རེད། རེད་རེད། ད་ང་རང་ཚོ་བོད་མི་རྒན་པ་ཚོ་གིས་གཞོན་པ་ལ་ང་རྩིས་སྤྲད་ཡ་རེད། རྩིས་སྤྲད་ཡ་དེ་རྩིས་ག་འདྲས་སྤྲད་ཀྱི་ཡིན་པ། དེ་རེད། འཐབ་རྩོད་དེ་རྩིས་ག་འདྲས་སྤྲད་ཀྱི་ཡིན་པ། དེ་ཡིན་པ་སོང་ཙང་རྒན་པ་ཚོ་གིས་བས། གཞོན་པ་ཚོ་གིས་བས། སྡིག་པ་བས། སྤུ་གུ་བས། འོ་འདུག་ཟེར་ཏེ་ང་ཚོ་འཐབ་རྩོད་བྱེད་དགོས་འདུག་མ་གཏོགས་བོད་ཀྱི་འཐབ་རྩོད་དེ་འདི་བརླག་པ་ཡིན་ན། རེད། བོད་ཀྱི་མིང་འདི་ཏན་ཏན་བརླག་འགྲོ་གི་རེད། རྒྱ་ནག་གཞུང་གིས་ག་རེ་བྱེད་ཀྱི་རེད། བོད་ཟེར་མཁན་དེ་མེད་པ་བཟོས་ཚེ་ཞི་ཙང་ཟེར་མཁན་བཟོ་གི་རེད་བ། རེད། དེ་ཡིན་པ་སོང་། ད་མང་གོ་དགེ་ལགས་ཨ་འདྲས་ར། ད་དཔེ་བཞག་ན་ད་ལྟ་གི་དགེ་ལགས་ཀྱི་སྐབས་སུ་ལ་ལས་འགུལ་ཧ་ཅང་མང་པོ་སྤེལ་ཡོད་ར། ད་ག་རང་རེད། ད་དགེ་ལགས་ད་ཡུལ་ལོ་ཡར་དེ་ཆེན་པོ་ཆགས་དུས་ཙམ་པ་ལ་དེའི་གི་རྗེས་མ་གི་ད་ང་ཚོ་གི་ཕོ་གསར་ད་ང་ཚོ་ད་བོད་གི་གཞོན་སྐྱེས་ཆགས་བསྡད་ཡོད་ར། ང་ཚོ་གི་སྐབས་རེ་རྒྱབ་ཀྱང་ང་ཚོ་གི་སྐབས་དེ་ལ་ད་ང་ཚོ་ད་ལྟ་ང་ཁྱོད་དང་ང་གི་སྐབས་ལ་བོད་ལ་རང་དབང་མ་ཐོབ་ན། མུ་མཐུད་དུ་ང་ཚོ་མ་ཡོང་བ་དཔེ་དུ་བོད་གི་གཞོན་སྐྱེས་ད་རྗེས་མ་ལས་རྒྱུ་གི་ད་ལྟ་མི་རབས་གསར་པ་ཡོད་ར། དེ་ཚོ་ལ་ད་ལས་འགུལ་ག་འདྲས་སྤེལ་དགོས་ཀྱི་ཡོད་མེད། ད་ང་ཚོ་གི་དེ་གི་བོད་མི་རིགས་གི་ཁར་ཟིག་རེད། དེ་དཀའ་ངལ་ཅིག་ཡོད་ར། མུ་མཐུད་དུ་ནི་ཙག་སྒྲ་ནང་བཞིན་ཡོད་ར། མེ་ནོ་སྤར་དེ་དགོས་ར་ལེ། ར། ཁ་ས་རེད་ཁོ། ཁ་ས་རེད། རྒྱུན་མཐུད་པ་ཅིག་དགོས་ཀྱི་རེད་བསམ་གི་འདུག་ང་ཚོ་འཐབ་རྩོད་དེ། ཨོ་རེད་རེད། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་སྐད་རྒྱབ་ཡ་སོགས་དེ་འདྲ་དང་བོད་ཀྱི་རིག་གཞུང་སློབ་སྦྱོང་བྱེད་ཡ་སོགས་ཡག་པོ་ཞེ་དྲག་འདུག་རེད། དེ་ཡང་ང་ཚོ་འཐབ་རྩོད་ རྒྱ་མིའི་གཞུང་ལ། རེད། རྒྱ་མི་ད་གིན་ཞུས་པ་ནང་བཞིན་དོན་གཅོད་ཁང་དང་གཞུང་ཚབ་ལ་སྐད་འབོད་རྒྱག་དེ་ཆད་འགྲོ་གི་འདུག་བ། དེ་ཡིན་གཅིག་མིན་གཅིག་འདི་མཉམ་དུ་དགོས་ཀྱི་ཡོད་རེད། རེད། ང་ཚོ་མི་ཁ་ཤས་ཅིག་གིས་བྱེད་ཐུབ་པ་ནང་བཞིན་ཁྱེད་ཚོ་བྱེད་མ་ཐུབ་པ་རྩ་བ་ཉིད་ནས་ཡོད་མ་རེད། མ་རེད་མ་རེད། ང་ཚོ་མི་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་ཚང་མ་འགྲོ་མི་ཚང་མ་ལ་ནུས་པ་གཅིག་པ་རེད། བདེན་པ་རེད། བདེན་པ་རེད། ཁྱོད་དམིགས་བསལ་དེ་ཁོ་དམིགས་བསལ་མིན་པ་བྱ་མི་ཐུབ་ཡ་འདྲ་ཡོད་མ་རེད། ཡོད་མ་རེད། ཁྱོད་རང་སེམས་གཏིང་ནས་མི་རིགས་དང་རྒྱལ་བ་རིན་པོ་ཆེ་དང་བོད་མི་རིགས་ཀྱི་བདེ་སྡུག་འདི་སེམས་གཏིང་ནས་ཁྱོད་རང་གི་དངོས་གནས་ཁ་ཡོད་ལག་ཡོད་བསམ་གི་ཡོད་ན། རེད་བ། ཁྱོད་བློས་གཏོང་བྱ་ཐུབ་ཀྱི་རེད། བདེན་པ་རེད། རེད་མ་རེད། རེད་རེད། བདེན་པ་རེད། ད་དེ་མ་བྱས་ན་ནི་ད་ག་སེ་ཅིག་ར་མ་རེད། ཡིག་ཆ་འགྲིག་ཡ་དང་སོ་སོའི་མི་ཚེ་འགྲིག་ཡ་ཙམ་ཞིག་ག་འདྲ་བྱས་བསྡད་ན། ད་ལྟ་ལས་རྒྱུ་འབྲས་ལ་ནང་པ་ཟིན་པའི་ཆ་ནས་ཧྲ་གི་རེད་བསམ་གི་མི་འདུག་ང་སྐད་ཆ་དྲང་མོ་བཤད། རྣམ་པ་ཚོ་ད་གིན་ཞུས་པ་ནང་བཞིན་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། སྲུང་བརྩི་བྱེད་རོགས་གནང་། ཚོགས་པ་སྐྱིད་སྡུག་ཁག་དང་གཞུང་གི་བོད་གཞུང་ཚོ་འདི་འདྲ་གི་གོ་སྒྲིག་བྱས་པ་གཅིག་པུ་སྒུག་མ་བསྡད་པ། རྣམ་པ་ཚོ་གི་ད་ལྟ་ཨ་རི་ནང་ཡིན་ནའི་རེད། ག་སོ་སན་ཧྥ་རན་སིས་ཀོ་ཡིན་ནའི་རེད། ཧྥི་ལ་ད་དཔེ་བཞག་ན་མ་རེད། ད་དཔེ་བཞག་ན་ང་ཚོ་དགེ་ལགས་ཁོ་མཚན་ལ་ག་རེ། ཕེབས་ཀྱི་འདུག་ཨ་ད་ཉི་མ་ལ། ཨ་ད་ཉི་མ་ནས་ནི་ལས་འགུལ་སུས་སྤེལ་ན། ཕེབས་བསྡད་ཡོད་རེད། ང་ཚོ་འཛུལ་ཞུགས་བྱས་ཏེ་ཁོ་རང་བོད་པ་ཟེར་དུས་དངོས་གནས་ཀྱི་ཆ་ཤས་ལེན་འགན་འཁུར་ཁོ་ར་ཡ། ཁོ་རང་གི་བུ་མོ་ཡིན་ན་འཆི་མེད་ལྷ་མོ་རེད། མི་ཚང་མ་ཧ་གོ་ར། གང་ཡིན་ན་ད་ཨ་རི་གི་ཡུ་རོབ་ག་ས་ག་ལ་ལས་འགུལ་སྤེལ་འགྲོ་བསྡད་ར། ཉིན་གི་དབང་མཚན་བཞག་འགྲོ་བསྡད། ད་དཔེ་བཞག་ན་ང་ཚོ་འདི་འདྲ་གི་དངོས་གནས་བོད་པ་བརྒྱ་ཆ་80་90་ཨ་འདྲ་ཆགས་ན་ང་ཚོ་བོད་མི་རིགས་དཔེ་ཡག་པོ་ཆགས་ས་རེད། World is watching. In Tibet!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  Tibetans! Tibetans! World is watching! World is watching! His Holiness the Dalai Lama! His Holiness the Dalai Lama! Release the Panchen Lama now! Release the Panchen Lama now! Release the political prisoners in Tibet! མང་པོ་ཞུ་གི་མེད། ལགས་སོ། ཨ་ནི་དེ་རིང་ཉིན་མོ་ཁྱད་པར་ཅན་དེ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཟེར་ངས་སྨོན་ལམ་ཞུ་གི་ཡོད། ལགས་སོ་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ལགས་སོ་ལགས་སོ། བཀའ་དྲིན་ཆེ། གེ་སར་དེ་གང་ག་ལ། བོད་རྒྱལ་ལོ། ཨ་ནི་ང་ཚོ་ད་ལ་འདི་ལ་ང་ཚོ་ཅོ་བསམ་གཏན་བཟང་པོ་ལགས་རེད། ཨ་ནི་ལྷག་དཀར་རྒྱུན་ལྡན་གྱི་ཕེབས་རེད། ད་དངོས་གནས་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ཅིག་ལྷག་དཀར་བཟང་། ལྷག་དཀར་བཟང་། ང་ད་ཁ་སང་ནས་ཕལ་ཆེར་ཟླ་བ་གཅིག་ལྷག་ང་ཡོང་ཡ་རག་མ་སོང་། ཀ་ཀ་དེ་འདྲ་དེ་ཀ་ཀ་བསམ་བློ་གཏོང་དགོས་མ་རེད། ཧ་གོ་གི་མ་རེད་ར། དེ་ཕྱིན་ནས་ང་སླེབས་ཀྱི་མི་འདུག་བསམ། ཨོ་ཀ་ཀ་དེ་འདྲ་ཡོད་མ་རེད་ད། རེད་རེད། དངོས་གནས་རེད། ད་ལོ་90 97 98་སླེབས་རོགས་ཡ། རེད་ལ། གོང་སོང་། ཨ་ནི་ཚང་མ་གིས་ང་ལ་སྨོན་ལམ་ཨ་ཕ་ལ་སྨོན་ལམ་རྒྱབ་རོགས། Free Tibet! ཐུགས་རྗེ་ཆེ། ཨ་ནི་ལྷག་རེད་རེད། དཀར་བཟང་། Free Tibet! ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་ཚང་མ་གིས་ནི་ང་ཚོ་གི་ཅོ་བསམ་གཏན་ལྷག་དཀར་གི་ད་ཡུལ་ན་མི་ན་གཅིག་རེད། ཨ་ནི་དངོས་གནས་ཁོང་གི་པཱ་ལགས་ཆེན་ལ་ཕེབས་ཏེ་ཚང་མ་གི་ཨ་ནི་མ་ནེ་སྤྲོ་རོགས་ཆེ། ཨ་ནི་དངོས་གནས་རྟག་པར་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་ལ་ཁྱོད་རང་ནང་མི་ཁྱོད་རང་ཚང་མ་སྙིང་ཐག་པ་ཐུགས་རྗེ་ཆེ་ལོ། Free Tibet! China out! China out of Tibet! China out of Tibet now! What do we want? We want freedom in Tibet! We want freedom in Tibet! Shame on CCP! World is watching! Enough is enough! Freedom in Tibet! ཨོ་དེར་ད་འདི་ནི་ད་དེ་རིང་ང་ཚོ་འདི་ལ་ཆུ་ཚོད་2་གི་རིང་ལ་འདི་ལས་འགུལ་སྤེལ་གི་ཡོད་རེད། དེ་ནི་འདི་ཁྱོད་རང་ཚོ་ཡག་པོ་ཅིག་ལྟ་དེ་དེ་ད་ང་འདི་ངོ་དེབ་ལ་ལྟ་ན་ད་བོད་ཕྱི་ནང་གཉིས་ཀ་ལ་ཡོད་རེད། དེ་ཡིན་དུས་ཁྱོད་རང་ཚོ་ལྟ་ད་ད་རེས་གནམ་གཤིས་ཨེ་འདྲ་རེད་ར། ཡིན་ན་ང་ཚོ་འདི་ནང་ལ་ད་གཞོན་སྐྱེས་འདི་ལ་བསྟན་འཛིན་ལགས་འདི་ཕེབས་བསྡད་ཡོད་རེད། བསྟན་འཛིན་དབང་མོ། ཨ་ནི་དབང་མོ་དཔལ་སྒྲོན་རེད། ཨ་རུ་ན་ཅལ་ནས་རེད། དངོས་གནས་ང་ཚོ་གི་ད་ཨ་རུ་ན་ཅལ་ཡ་བོད་ཀྱི་ས་ཆ། ཨ་ནི་དངོས་གནས་ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་རང་འདི་ནས་ཡར་མར་འགྲོ་ནས་ཁྱོད་རང་ཚོ་དེ་ལྟ་དེ་ར། འདི་ཡར་མར་ད་དེ་རིང་སྤྱིར་བཏང་གི་ཁ་ལབ་དགོས་རེད། གནམ་གཤིས་འདྲ་རེད་ར། ང་ཚོ་གི་གནམ་གཤིས་ཚ་བ་ཡོད་ན་རེད། རྐང་རྒྱག་པ་ཡིན་ན་རེད། གནམ་གཤིས་གྲང་མོ་ཡོད་ན་རེད། ང་ཚོ་དེ་འདྲ་ལ་རྩ་བ་ནས་ནི་གི་ང་ཚོ་གི་འདི་འདྲ་གནམ་གཤིས་ལ་ལྟ་གི་ལྟ་གི་ང་ཚོའི་ལས་འགུལ་དེ་འདྲ་རྩ་བ་དེ་མཚམས་འཇོག་ག་འདྲ་རྩ་བ་ནས་བྱ་གི་མེད། རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་བོད་རྒྱལ་ཁབ་དང་མི་རིགས་འཛུགས་རྒྱུའི་ཆེད་དུ་རྒྱལ་གཅེས་དཔའ་བོ་དཔའ་མོ་170་ཙམ་ཞིག་སོ་སོ་གི་མི་ལུས་རིན་པོ་ཆེ་དེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་དེ་འདྲ་གི་ཆེད་དུ་རང་སྲོག་བློས་བཏང་ཡོད་རེད། དེ་འདྲ་ཙམ་པ་ལ་ང་། World is watching. World is watching. Please share my Facebook ཡ། ང་ཕེ་སི་བུག་གི་ངོ་དེབ་དེ་གང་མང་མང་ཡ་མ་ཇི་ཁིར་གང་མང་ཆེར། In Tibet! In Tibet! Tibetans! Tibetans! China out of Tibet now! ཨོ་འདི་རྒྱ་ནག་དམར་ཤོག་གཞུང་གི་ཨ་ནི་ལས་བྱེད་པ་རེད། This is Chinese Embassy officials coming to office དེ། Dalai Lama! His Holiness the Dalai Lama! ཨོ་དེ་གི་འདི་ལ་སྒོ་ཁ་གཉིས་ཡོད་རེད་ར། གེ་ཊི་ཡོད། ང་ཚོ་ད་དབྱིན་ཇི་བཤད་ན་གེ་ཊི་ཟེར་ར། སྒོ་ཁ་གཉིས་ཡོད་རེད། གཅིག་དེ་ལ་ཡོད་རེད། གཅིག་ཕར་ཕྱོགས་དེ་ལ་འདུག་དེ་ནང་ལ་འཛུལ་ན་ཚང་མ་རྒྱ་ནག་གི་ལས་བྱེད་པ་དེ་ཚོ་རེད། སྔོན་མ་ཡིན་ན་2018་ལོ་ཡིན་ན་ཕར་ནས་འགྲོ་གི་ཡོད་རེད་ནམ་རྒྱུན། དེའི་རྗེས་ལ་ད་ང་ཚོ་ཕར་ནས་བསྡད་གི་ཡོད་ར། ཨ་ནི་དེ་ཡིན་དུས་ཙམ་པ་ལ་ནི་ཁོང་ཚོ་ཚང་ད་མང་ཆེ་ཕར་བསྡད་དུས་ཁོང་ཚོ་དེ་ལ་འགྲོ་ད། ཨ་ནི་ང་ཚོ་དེ་ནས་ཡར་མར་འགྲོ་བསྡད་ཡོད་ར། དེ་བྱེད་དུས་ཙམ་པ་ལ་ད་ད་ལྟ་ཡིན་ན་བོད་པ་དེ་ཚོ་གཅིག་རེ་གཉིས་ནས་ཚུར་མང་མང་ཆགས་ཀྱི་འདུག་དེ་བྱེད་དུས་ཙམ་པ་ལ་ནི་ད་ལྟ་ཆུ་ཚོད་1་ཙམ་ད་ལྟ་འདུག་ར། གལ་སྲིད་ནི་ཁྲོ་རོན་ཁྲོ་ནང་ལ་ཁྱེད་རང་ཚོ་ལ་གོ་སྐབས་ད་དེ་འདྲ་ཧ་ཅང་ཡག་པོ་ཡོད་རེད། ད་ལྟ་ཆུ་ཚོད་1་ཙམ་ལྷག་བསྡད་ཀྱི་འདུག་ཁྱེད་རང་ཚོ་ལ་ད་ལྟ་དེ་གི་ལས་འགུལ་སྤེལ་ཡག་གི་འདོད་པ་དེ་དེ་འདྲ་ཆུ་ཚོད་དང་པ་ཡིན་ན་ང་ཚོའི་ཁྲོ་རོན་ཁྲོ་ནང་ལ་ཡོད་རྒྱུ་ཨ་ནི་ཤ་ཁྲག་གཅིག་པ་དེ་ཚོ་ཨ་ནི་དངོས་གནས་གི་རྒྱ་མི་ཨེམ་བྷ་སི་ལ་ཕེབས་རོགས་བྱེད། ཆུ་ཚོད་དང་པ་ཡོད་ན་ར། ལས་ཀ་འདྲ་ཡོད་ན་ཉང་རྒྱུ་ཁག་ཡོད་མ་རེད། ད་ལྟ་ང་ཚོ་ཆུ་ཚོད་8་དང་སྐར་མ་48་རེད། ད་ལྟ་ཆུ་ཚོད་1་ཙམ་ལྷག་བསྡད་ཀྱི་འདུག་དེ་རིང་སླེབས་པ་ཡིན་ན་ནི་དེ་རིང་ད་2025་གི་སྤྱི་ཟླ་12་ཀྱི་ཚེས་པ་10། ད་ཉི་མ་20་མ་གཏོགས་ཡོད་མ་རེད། 2025་རྫོགས་ཀྱི་ཡོད་རེད། དེ་གི་དེ་རིང་གི་ཉིན་མོ་དེ་གོ་སྐབས་ཡག་པོ་རེད། སོ་སོ་བོད་པ་ཟེར་འདི་ཨ་ནི་ཁྱོད་རང་ཆ་ཤས་ལེན་སྙིང་བྲོ་ན་ཕེབས་རོགས་བྱེད། ད་ལྟ་ཆུ་ཚོད་1་ལྷག་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་ད་ལྟ་འདི་ལ་ང་ཚོ་བོད་པ་གསར་པ་ཅིག་འདི་ལ་ཕེབས་བསྡད་ཡོད་རེད། བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། དེ་འདི་ཙམ་པ་ལ་ད་ལྟ་བོད་པ་དེ་འདྲ་སླེབས་བསྡད་ཀྱི་འདུག་དེ། ཨོ་ད་དེ་རེད། ང་འདི་གདོང་པ་ཅིག་བསྟན་ཤག་ཨོ་དེ་འདྲ་བྱས་ད་ནི་དེ་རེད། ང་ཚོ་ད་ལྟ་དེ་ད་ལྟ་ང་ཚོ་དེ་ལ་ཆུ་ཚོད་1་ལྷག་བསྡད་ཀྱི་འདུག་ར། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་ཨ་ནི་ད་ལྟ་ཕེབས་ཡག་གི་ད་ལྟ་འདོད་པ་འདྲ་བོ་དེ་འདྲ་ཡོད་ན་ཨ་ནི་ཁྲོ་རོན་ཁྲོ་ནང་གང་མང་མང་སུ་ཕེབས་རོགས་བྱེད། ཨ་ནི་དེ་རིང་གི་ཉིན་མོ་དེ་ཧ་ཅང་ཡག་པོ་རེད། ངས་གོང་ལ་བཤད་པ་ནང་བཞིན་རེད། དེ་འདི་ཙམ་པ་ལ་ནི་དམིགས་བསལ་གྱི་ང་ཚོའི་ཁྲོ་རོན་ཁྲོ་ནང་ལ་ཡོད་ཀྱི་ཤ་ཁྲག་གཅིག་པ་ར། ང་ཚོ་ཚང་མ་བོད་པ་གཅིག་པ་རེད། ཁྱེད་རང་ཚོ་ལ་དངོས་གནས་མི་རིགས་ཀྱི་ལ་རྒྱ། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི། ད་དངོས་གནས་མི་རིགས་ཀྱི་བདེ་སྡུག་འདི་བསམ་གྱི་ཡོད་ན་ར་དངོས་གནས་དྲང་གནས་ཕེབས་རོགས་བྱེད། ད་ལྟ་ཆུ་ཚོད་1་ཙམ་ལྷག་བསྡད་ཀྱི་ཡོད། ཨ་ནི་ང་ཚོ་འདི་ལ་ག་རེ་ལབ་ན་ཅིག་འདི་ལ་ང་ཚོ་ག་རེ་ཟེར་བོད་རྒྱལ་ཁབ་དང་མི་རིགས་ཀྱི་བདེ་སྡུག་རང་གི་ཆེད་དུ་ཨ་ནི་བོད་དོན་དྲིལ་བསྒྲགས་ད་ག་ནང་བཞིན་གྱི་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ང་ཚོའི་དགྲ་བོ་རྒྱ་ནག་དམར་ཤོག་གཞུང་ལ་ཨ་ནི་འདི་བྱས་ནས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ར། ཨ་ནི་ང་ཚོ་གི་འདི་ལ་ལས་འགུལ་སྤེལ་བསྡད་ཡོད། ང་ཚོ་གི་ད་དེ་རིང་ལས་འགུལ་སྤེལ་ཡག་གི་དགོས་པ་རྒྱུ་མཚན་རྒྱལ་བ་རིན་པོ་ཆེ་སོ་སོ་གི་ཕ་ས་ཕ་ཡུལ་ལ་ཕེབས་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་ནང་རང་དབང་། ཆོས་དད་རང་དབང་། སྨྲ་བརྗོད་རང་དབང་། འགྲོ་འདུག་གི་རང་དབང་། འོ་དེ་འདྲ་ཚང་མ་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དགོངས་གཞི་རེད། སྟབས་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་ཨ་ནི་དགོངས་གཞི་དེ་ད་ག་རང་རེད། རྒྱལ་བ་རིན་པོ་ལ་གདན་འདྲེན་ཞུ་ཡ་ཕེབས་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། བོད་ལ་རང་དབང་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། དེ་འདི་ཙམ་པ་ལ། ང་ཚོ་བོད་ཀྱི་ནང་ལོགས་ལ་ཡོད་རྒྱུ་གི་ཤ་ཁྲག་གཅིག་པ་འདི་ཚོ་ལ་དངོས་གནས་གི་ད་དཔེ་བཞག་ན་ད་ལྟ་འདྲ་བོ་ང་དཔེ་བཞག་པ་ཡིན་ན། རྒྱ་ནག་དམར་ཤོག་གཞུང་ལ་ཨ་འདྲ་བྱས་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ལབ་ན་རྒྱ་ནག་གི་ད་རང་ཆུ་ཚོད་1-2་གི་རིང་ལ་དཔེ་དེ་ཁ་ཐུག་གི་འཇུ་བཞག་གི་ཡོད་རེད། གར་སོང་ཆ་མེད་དུ་བཏང་བཞག་གི་རེད། དེ་འདི་ཙམ་པ་ལ་ང་ཚོ་ལ་དངོས་གནས་ད་དཔེ་བཞག་ན་ད་རེད་དེ། ང་ཚོ་བོད་རྒྱལ་ཁབ་ཆེན་པོ་གི་དར་དོ་དེ། Tibetan flag། འདི་འདྲ་ཅིག་ལག་པ་ལ་ཟིན་ཡ་ཙམ་ཞིག་གི་ང་ཚོ་བསོད་བདེ་ཆེན་པོ་རེད་བསམ་གོ། ད་རང་དབང་ལུང་པ་གི་ནང་བོད་པ་ཡོད་རྒྱུ་འདི་ཚོ་བསོད་བདེ་ཆེན་པོ་རེད་ཟེར་ན་བསྡད་ཡ་ཡོད་མ་རེད། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་ཚོ་གི་དཔེ་དེ་དཀའ་ལས་རྒྱག་དགོས་ཀྱི་ཡོད་རེད། དེ་ང་ཚོ་གི་འགན་འཁྲི་རེད། ང་ཚོ་ལ་འགན་ཆེན་པོ་ཞིག་ཡོད་རེད། དེ་འདི་ཙམ་པ་ལ་ང་ཚོ་འདི་ནས་རྒྱ་མིའི་གཞུང་ཚབ་ཁང་ནས་དེ་རིང་གི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་ལ་དངོས་གནས་དྲང་གནས་ཀྱི་ང་ཚོ་སོ་སོ་གི་བོད་ཀྱི་ནང་འགྲོ་བ་མིའི་ཐོབ་ཐང་མེད་དུས་ཙམ་པ་ལ་ནི་ང་ཚོ་གི We need human rights in Tibet. We demand human rights in Tibet. ང་ཚོ་བོད་ཀྱི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད། ང་ཚོ་རང་དབང་ལུང་པ་དང་འགྲོ་བ་མིའི་ཐོབ་ཐང་འདི་འདྲ་ཡོད་ར། ཡིན་ན་ཡང་རྩ་བ་དེ་ག་རེ་རེད་ཟེར་ན། བོད་ཀྱི་ནང་རེད་འདུག་དེ་འདི་ཙམ་པ་ལ་ནི་ང་ཚོ་བོད་ཀྱི་ནང་དེ་འདྲ་མང་པོ་ད། འབོད་སྒྲ་མང་པོ་ཡོད་རེད། ང་ཚོ་གི་འདི་ག་རེ་ཟེར་ན་དང་པོ་དེ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་ཡོད། ཨ་ནི་དོན་ཚན་གཉིས་པ་དེ་བོད་ལ་རང་དབང་དགོས་ཀྱི་ཡོད། བོད་ཀྱི་ནང་འགྲོ་བ་མིའི་ཐོབ་ཐང་། ཆོས་དད་རང་དབང་། སྨྲ་བརྗོད་རང་དབང་། ཨ་ནི་སྤྱི་ཚོགས་དྲ་རྒྱ་གི་རང་དབང་། ཨ་ནི་གཅིག་རང་དབང་དེ་དུས་ཡོད། ཨ་ནི་ང་ཚོའི་ཆབ་སྲིད་བཙོན་པ་པོ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གཙོས་པའི་ཨ་ནི་ང་ཚོ་བོད་ཀྱི་ཆབ་སྲིད་བཙོན་པ་པོ་ད་མང་པོ་ཡོད་རེད། འོ་དེ་ཚང་མ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད་ཟེར་བཞག་What is watching in Tibet? འོ་དེ་འདི་ཙམ་པ་ཨ་ནི་འདི་ནས་ཡར་མར་འགྲོ་ན་དཔེ་མི་སྲིད་མང་པོ་ཡོད་རེད། འདི་ནས་ཡར་མར། Good morning. འོ་དེ་འདི་ཙམ་པ་ལ་ནི་དངོས་གནས་ཀྱི་ང་ཚོ་གི་ད་དེ་རིང་གི་ལས་འགུལ་སྤེལ་ཡ་འདི་སྤྱིར་བཏང་གི་ལྷག་དཀར་གཅིག་པོ་མ་རེད། ད་ཡང་ག་རེ་བྱས་ན་ང་ཚོ་ལོ་རྟག་པར། Every year ཡོད་ར། ལོ་རྒྱུན་ལྡན་གྱི་ང་ཚོ་གི་ད་every year 10th March ཡོད་ར། ཨ་ནི་ད་ལྟ་དེ་December 10th ཡོད་ར། དེ་ལ་ང་ཚོ་ག་དུས་ཡིན་ན་ལས་འགུལ་སྤེལ་བསྡད་ཡོད་ར། ལྷག་དཀར་ཡིན་ན་རེད། ལྷག་དཀར་མིན་ན་རེད། ང་ཚོ་གི་དེ་ག་རེ་ཟེར་ན་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་གལ་ཆེན་པོ་རེད། ཨ་ནི་ང་ཚོ་འོ་དེ་གི་ང་ཚོ་གི་ག་དུས་ཡིན་ན་ལས་འགུལ་སྤེལ་བསྡད་ཡོད་རེད། ད་གི་ད་དེ་རིང་ ཏིས་གཅིག་གི་ངོས་ནས་བྲིས་ན་ད་དེ་རིང་ལྷག་དཀར་རེད། རྒྱལ་བ་རིན་པོ་ཆེ་སྐུའི་བླ་གཟའ་གི་ཉིན་མོ་རེད། ད་ག་ནང་བཞིན་གི་ད་དེ་རིང་ང་ཚོ་རྒྱལ་བ་རིན་པོ་ཆེ་ཨ་ནི་འཛམ་གླིང་གི་ཞི་བདེ་ཡོད་ར་Nobel Peace Prize གི་ད་རྒྱལ་བ་རིན་པོ་གནང་གི་ཉིན་མོ་དེ་རེད། རྒྱལ་བ་རིན་པོ་ཆེ་གནང་ཡ་དེ་རྒྱལ་བ་རིན་པོ་ཆེ་གི་བོད་རྒྱལ་ཁབ་དང་མི་རིགས་དང་འགྲོ་བ་མིའི་ཐོབ་ཐང་དང་དེ་འདྲ་གི་ཆེད་དུ་ཨ་ནི་རྒྱལ་བ་རིན་པོ་ཆེ་དཀའ་ལས་རྒྱག་གི་ཡོད་དུས་ཙམ་པ་ལ་ཨ་ནི་དེ་འདྲ་གནང་ཡོད་རེད། དེ་དུས་ཙམ་པ་ལ་ཨ་ནི་དངོས་གནས་གི་ད་རེད། ད་གཅིག་ནི་སྐལ་བ་བཟང་པོ་འདྲ་བོ་རེད་ར། གཅིག་ནི་ཡང་གཅིག་གི་ཁ་ལབ་དགོས་རེད། དུས་སུ་ང་ཚོ་ལ་ཡང་སྒོ་ཤེས་རབ་རྒྱ་མཚོ་ཡིན་ན་ཞིག་གི་ཁོ་རང་སློབ་སྦྱོང་བ་རེད། དེ་འདི་སྒོ་ཤེས་རབ་རྒྱ་མཚོ་ཡིན་ན་དངོས་གནས་བཙོན་ཁང་ལ་ད་བསྡད་བཞག་ཡོད་རེད། པཎ་ཆེན་རིན་པོ་ཆེ་དང་ཚང་མ་དེ་གི་དུས་ཙམ་པ་ལ་དངོས་གནས་ཨ་ནི་ད་ལོ་ང་ཚོ་ཊོ་རོན་ཊོ་ནང་བོད་པ་མང་པོ་ཅིག་འདི་ལ་ཕེབས་མ་ཐུབ་ན་གལ་ཡོད་མ་རེད། ཨ་ནི་རྗེས་མ་ལོ་2026གི་ལོ་ཡིན་ན་རེད། ཨ་ནི་སྤྱི་ཟླ་12ཚེས་པ་10་next year ང་ཚོ་ད་རང་གི་ལྷག་དཀར་གི་ཉིན་མོ་ཆགས་ན་རེད། ལྷག་དཀར་མ་ཆགས་ན་རེད། ང་ཚོའི་ལས་འགུལ་ག་དུས་ཡིན་ན་ང་ཚོ་གི་སྤེལ་གི་ཡོད་རེད། དེ་འདི་ཙམ་མ་ཡོང་བ་ཨ་ནི་ཅིག་ང་ཚོ་རྗེས་མ་ལོ་སོགས་ཅིག་བོད་ལ་རང་དབང་མ་ཐོབ་ན་ཨ་ནི་ང་ཚོ་ཊོ་རོན་ཊོ་ནང་ལ་བོད་རིགས་སྐྱིད་སྡུག་ཚོགས་པ་རེད། ད་ག་ནང་བཞིན་གི་གཞུང་འབྲེལ་མ་ཡིན་པའི་གི་ཅིག་ཨ་ནི་ཆབ་སྲིད་གི་ཚོགས་པ་འདི་འདྲ་ད་མང་པོ་ཡོད་རེད། དྲང་མོ་བཤད་ན་བུད་མེད་ལྷན་ཚོགས་ལབ་ཡ་འདྲ། ཨ་ནི་གཉིས་ཕན་དབུ་མའི་ལམ་གི་ཚོགས་པ་ལབ་རྒྱུ་འདྲ། ཨ་ནི་ཅིག་མདོ་ཁམས་ཆུ་བཞི་སྒང་དྲུག་ལབ་ཡ་ཡོད་རེད། ཨ་ནི་ད་ག་ཅིག་བོད་རང་བཙན་སློབ་ཕྲུག་ཚོགས་པ་ལབ་རྒྱུ་ཡོད་རེད། ཨ་ནི་ཅིག་ཊོ་རོན་ཊོ་ས་གནས་གི་ཨ་ནི་གཞོན་ནུ་ཚོགས་པ་ཡོད་རེད། ཨ་ནི་ཅིག་ཆབ་སྲིད་གི་ད་ལས་འགུལ་སྤེལ་ནི་གི་ཚོགས་པ་གཞུང་འབྲེལ་མ་མང་པོ་ཡོད་རེད། ཨ་ནི་དེ་མ་ཡིན་པའི་གི་ད་ཅིག་བི་ཊེག་ལབ་ཡ་དེ་འདྲ་བོད་གཞུང་འདུག་ད་དངོས་གནས་དྲང་གནས་གི་གལ་ཆེན་དུས་ཆེན་ལ་ཕྱི་ལོགས་གཏོང་ཆང་ན་དངོས་གནས་དྲང་གནས་གི་ཅིག་ར་ཨ་ནི་ཅིག་དཀའ་ལས་རྒྱག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཁྱོད་རང་ཚོ་རང་བཙན་བརྩི་གི་ཡོད་ན་རེད། ལྟ་གྲུབ་ག་རེ་ཡིན་པ་ཡིན་ན་ཁྱད་པར་ཡོད་མ་རེད། ང་ཚོ་ཚང་མ་ས་ཆ་གཅིག་ལ་འཛོམས་ན་ང་ཚོ་ལ་དགྲ་བོ་གཅིག་མ་གཏོགས་ཡོད་མ་རེད། དགྲ་བོ་དེ་ག་རེ་རེད། རྒྱ་མིའི་དམར་ཤོག་གཞུང་རེད། In Tibet! In Tibet! No human rights! འདི་འདི་ཡར་མར་ལྟ་དང་འདི་རྐང་པ་རྒྱབ་ནས་ནི་ཡར་མར་འགྲོ་ནི་དཔེ་མི་སྲིད་མང་པོ་ཡོད་རེད། དེ་ཚོ་ཡིན་ན་ཨམ་ཆག་གི་ནང་ང་ཚོ་བོད་གི་ཨ་ནི་བདེན་མཐའ་དེ་ཨ་ནི་མང་ཆེ་འདི་ཁོང་ཚོ་ཨམ་ཆག་ནང་ང་ཚོ་བླུག་གི་ཡོད་རེད། ཁྱེད་རང་ཚོ་ལྟ་དེ། Free Tibet! Shame on CCP! ཨོ་དེ་ཡིན་དུས་ཙམ་པ་ལ་ཨ་ནི་འདི་ལ་འདི་རྒྱབ་ལོགས་ན་འདི་རྒྱ་མི་ཅིག་རེད་ཤག་འདི་ད་པ་བི་ཟ་ཤི་ནི་ཅིག་རེད་ཤག་དེ་ད་ཁོང་ཚོ་གི་ཨམ་ཆག་གི་ནང་ཡིན་ན་ང་ཚོ་གི་སྐབས་སྐད་འབོད་བརྒྱབ་པ་ཡིན་ན་ཁོང་ཚོ་གི་གོ་གི་ཡོད་ར། ང་ཚོ་གི་དེ་ཡིན་དུས་ཙམ་པ་ལ་ང་ཚོའི་བོད་ལ་རང་དབང་མ་ཐོབ་བར་དུ་ང་ཚོ་ཕྱི་ལོགས་གཏོང་ཆོག་ནི་ར། དངོས་གནས་དྲང་གནས་ང་ཚོ་ཕྱི་ལོགས་གཏོང་ཡ་དེ་དཔེ་གལ་ཆེན་པོ་རེད། ས་ཆ་ཁུག་ཀྱོག་དང་སོ་སོ་ནང་ང་བསྡད་ལྟད་མོ་ལ་ལྟ་ཨ་འདྲ་ཅིག་ནི་ཅིག་ལས་འགུལ་མི་ཅིག་སྤེལ་གི་ཡོད་ན་ཨ་འདྲ་ཅིག་མི་བདེ་བ་ཆེ། ཁ་ཡོད་ལག་ཡོད་ཀྱི་ཐོག་ནས་འཛུལ་ཞུགས་ཀྱིས་ས་གནས་དེ་གི་སུས་ལས་འགུལ་སྤེལ་གི་འདུག་དེ་ལ་འཛུལ་ཞུགས་བྱ་དགོས་ཡ་དེ་ང་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་ཡོད། སྔོན་མ་ང་ཚོ་གི་བོད་གི་ད་རླབས་ཆེན་གི་སྲིད་ཟུར་བློ་བཟང་སེང་གེ་ལགས་ཀྱིས་ཨ་ནི་གསུངས་སོང་། ཨ་ནི་ང་ཚོ་བོད་གི་ལས་འགུལ་སྤེལ་ན་ཕྱི་ལོགས་གཏོང་ལས་འགུལ་སྤེལ་གསུངས་སོང་། ཕྱི་ལོགས་གཏོང་ན་ཨ་ནི་ཅིག་རྒྱ་མིའི་གཞུང་ཚབ་ཁང་རེད། ཨ་ནི་ལམ་ཁ་ར་སི་ཊི་རི་ཊི་སྒང་ལ་འགྲོ། མི་མང་པོ་ཡོད་ས་དེ་འདྲ་ནས་སྐད་བརྒྱབ་ན་ཨ་ནི་ང་ཚོ་གི་Free Tibet བོད་ལ་རང་དབང་དགོས་གི་ཡོད། ང་ཚོ་བོད་ལ་དཀའ་ངལ་ཡོད་རེད་ལབ་པ་ཡིན་ན་ཨ་ནི་མི་དེ་ཚོ་གོ་གི་འདུག་ལབ་གི་འདུག་ཨམ་ཆག་གི་གོ་གི་རེད། ཨ་ནི་དེ་ནི་ང་ཚོ་གི་བརྗོད་གཞི་དེ་འདྲ་ཊོ་པིག་གི་ཡོད་ར། བརྗོད་གཞི་དེ་འདྲ་ལས་གི་ར་བོད་གི་སྐོར་ལ། དེ་འདྲ་མ་གཏོགས་ཨ་ནི་ང་ཚོ་རྒྱ་མིའི་དམར་ཤོག་གཞུང་ང་ནང་བཞིན་གི་ཁུ་སིམ་སིམ་ས་ཆ་ཁུག་ཀྱོག་ལ་བསྡད་ཁུ་སིམ་སིམ་ཨ་འདྲ་ཅིག་བསྡད་བསྡད་པ་ཡིན་ན་ང་ཚོ་བོད་གི་ད་ང་ཚོ་ཊི་བེཊ་ཨི་ཤུ་ཅིག་ཡོད་ར། བོད་གི་རྩ་དོན་དེ་ག་རེ་ཟེར་ན་ཅིག་དངོས་གནས་ཨོ་ད་བོད་པ་མི་རིགས་དེ་ལ་དཀའ་ངལ་ཡོད་ས་མ་རེད་བསམ་གི་རེད། ཁུ་སིམ་སིམ་བསྡད་བསྡད་པ་ཡིན་ན། ཁུ་སིམ་སིམ་རང་དབང་ལུང་པ་ལ་བསྡད་བསྡད་པ་ཡིན་ན་དེ་རྒྱ་མི་གི་དགོས་ཡག་གི་ལས་ཀ་རེད་བསམ་གི་འདུག་གང་ཡིན་ཟེར་ན། ཁུ་སིམ་སིམ་བསྡད་བསྡད་ན་བོད་པ་འདི་ཚོ་ལ་མི་གི་མཐོང་ན་ཨོ་འདི་བོད་པ་འདི་ཚོ་ལ་དཀའ་ངལ་ཡོད་ས་མ་རེད། ཁོ་རང་ཚོ་ལས་ཀ་འདྲ་བོ་བྱས། ཁོ་རང་ཚོ་ཅིག་མོ་ཊ་རྫིག་པོ་འདྲ་ཉོས། ཁང་པ་འདྲ་ཉོས། མི་རིགས་ཤིག་རྒྱལ་ཁབ་རང་བཙན་རྒྱལ་ཁབ་ཡོད་ས་གི་མི་འདི་ཚོ་འདྲ་བོ་འདྲ་བོ་ཅིག་བསྡད་སྡོད་གི་ཨོ་འདི་འདྲ་བསམ་གི་ཡོད་རེད། ཧ་གོ་སོང་། ཨོ་དེ་རེད། ཨོ་ད་ལྟ་ང་ཚོ་འདི་ལ་ཆུ་ཚོད་1་རང་འདུག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བོད་ཀྱི་བདག་པོ། རྒྱ་དམར་པོ་ནས། མ་ཆག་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 དུས་ནམ་ཡང་། བོད་རྒྱལ་ལོ། Free Tibet! China out of Tibet now! What do we want? We want freedom in Tibet! Tibet is never! Tibet is never! Shame on CCP! Shame on CCP! Release, release! Release, release! བོད་རྒྱལ་ལོ། བོད་རྒྱལ་ལོ།